འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སོགས་འབོད་པའི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟེར། ད་ད་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་བསམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས། ཡུ་ཁུ་རེན་གྱིས་ར་ཤི་ཡ་ལ་དྲག་རྒོལ་ཆེན་པོ་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་6་པའི་གི་ཚེས་པ་3་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས། ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ངན་པ་ཅིག་བྱས་ཡོད་པ། དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་གཙོ་བོ་ནི་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་གྲོང་ཁྱེར་གཅིག་ལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་གནད་འགག་ཆེ་བའི་གི་གྲོང་ཁྱེར་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གལ་ཆེ་བའི་གི་གྲོང་ཁྱེར་ཅིག་ཡིན་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་དེའི་གི་མིང་ལ་སེན་ཕི་ཊར་སི་བྷག་ལབ་ནས། དེ་འདྲ་ཅིག་ལབ་ཀྱི་འདུག་ཨ་ནི་དེ་ལ་དྲག་རྒོལ་གཙོ་བོ་བྱས་པ་དང་མཉམ་དུ་ཨ་ནི་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་བསྡད་པའི་གི་ཕྱི་ལོ་2014་ཡི་ལོ་ནས་བཟུང་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཨ་ནི་ཅིག་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་ལྟ་སེན་ཕི་ཊར་སི་བྷག་ལབ་ཡ་གི་གྲོང་ཁྱེར་འདི་འདྲ་ཡིན་ན། ད་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་ད་རིག་གཞུང་དང་དེ་འདྲ་གི་འབྲེལ་བའི་ཐོག་ནས་རེད། ལྷག་པར་དུ་དཔལ་འབྱོར་གྱི་ཐོག་ནས་ཡིན་ན་ད། ཁོ་རང་ཚོ་རྒྱལ་ཁབ་ཀྱི་ལྟེ་གནས་ལྟ་བུ་ཅིག་ཆགས་བསྡད་པ། མ་ཟད་པའི་གི་ཝ་ལ་དི་མིར་ཕུ་ཊིན་གྱི་དམིགས་བསལ་གྱི་ནང་གི་གྲོང་ཁྱེར་ཟེར་གྱི་རེད་པ། ཧོམ་སི་ཊི་ལབ་ཡ། གང་ལྟར་དེ་འདྲ་གི་གནད་འགག་ཆེ་ཤོས་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ན་རེད། དེ་ཡིན་ཙང་མ་ད་དེ་ནང་ལ་ད་རེས་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་ད་རེས་དྲག་རྒོལ་བྱེད་ཀྱི་འདི་འདྲ་ཡིན་ན་གཙོ་བོ་དེ་ལོ་ལྟར་ཚོགས་འདུ་སྐོང་གི་ཡོད་པའི་གི་ད་ལྟ་སེན་ཕི་ཊར་སི་བྷག་ལབ་ཡ་ར་ཤི་ཡ་གི་གྲོང་ཁྱེར་འདི་ནང་ལོགས་ལ་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་དཔལ་འབྱོར་གྱི་ཚོགས་ཆེན་ཟེར་ཡ་ཅིག་རེད་པ། International Economic Forum ལབ་ནས་གང་ལྟར་དེ་འདྲ་ཅིག་འཚོགས་ཀྱི་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེའི་ཚོགས་ནས་འདི་འགོ་མ་བཙུགས་པ་གི་ཆུ་ཚོད་ཁ་ཤས་གོང་ལ་ཨ་ནི་ར་ཤི་ཡ་གི་ཐོག་ལ་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་འཕུར་གྲུ་གཙོ་བོ་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི། ཡུ་ཁུ་རེན་གྱི་ངོས་ནས་ཡིན་ན་འཕུར་གྲུ་ག་ཚོད་ཅིག་འབྱོར་མེད་ད་ལྟ་གནས་ཚུལ་གསལ་མེད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི། ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་འཕུར་གྲུ་ཧ་ཅང་མང་པོ་ཡོད་པ་ཅིག་ལ་ཚོད་དཔག་བྱེད་ཐུབ། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་སེན་ཕི་ཊར་སི་བྷག་ལབ་ཡ་འདིའི་གི་མངའ་ཁོངས་ལ་ཡོད་བསྡད་པའི་གི་ལེ་ནིན་གྷ་རེཌ་ས་ཁུལ་ཟེར་ཡ་དེ་འདྲ་ཅིག་འདུག་དེའི་ས་ཁུལ་འདི་ནང་ལོགས་གཅིག་པོ་ནས་ཡིན་ན། ཨ་ནི་ཅི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་གྱི་འཕུར་གྲུ་50་ཙམ་ར་ཤི་ཡ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་མར་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་གཏོར་ཡོད་པ་དེ་དེ་ཚོ་ཅིག་ད་གཏོར་ཐུབ་མེད་པའི་གི་འཕུར་གྲུ་མང་པོ་ཅིག་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་འཕུར་གྲུ་གྲངས་ཀ་མང་པོ་ཅིག་བརྒྱབ་ཡོད་པ་དེ་ཚོད་དཔག་བྱེད་ཐུབ་ཀྱི་གི་གནས་ཚུལ་ཅིག་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་གཞན་པ་གཅིག་འདྲ་དེ་ན་གོང་ཞུས་པ་ནང་བཞིན་གྱི་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་གི་ལམ་ཁ་ཐོག་ལ་ཨ་ནི་ཕྱི་སྤྱོད་རླངས་འཁོར་དེ་འདྲ་འགྲོ་བསྡད་པའི་སྐབས་སུ་ལ་ད་དེ་ལ་ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་གཅིག་གིས་དྲག་རྒོལ་བྱས་ནས། དེ་ནང་ལོགས་ལ་ཡོད་པའི་གི་ད་མི་བདུན་ཙམ་བསད་རྒྱུ་དང་མི་11་ཙམ་རྨས་སྐྱོན་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་གནད་དོན་དེ་འདི་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་གྱིས་ཡིན་ན་ཨ་ནི་ར་ཤི་ཡ་གི་གནས་ཚུལ་རྫུན་མ་སྤེལ་རྒྱུ་དང་ལོག་འགྲེལ་བྱེད་རྒྱུ་ཡིན་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ཡིན་པ་ཡིན་ན་ད་ལྟ་སེན་ཕི་ཊར་སི་བྷག་ལབ་ཡ་འདིའི་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་གྱིས་དྲག་རྒོལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་འདྲེན་ལམ་དེ་འདྲ་ཅིག་ལ་ཨ་ནི་གཏོར་རྒོལ་གཏོང་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཙམ་མ་ཟད་པའི་གི་ད་ལྟ་སེན་ཕི་ཊར་སི་བྷག་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ར་ཤི་ཡ་གི་མཚོ་དམག་གི་ལྟེ་གནས་Naval Base ལབ་ཡ་གང་ལྟར་དེ་འདྲ་ཅིག་ལ་ཨ་ནི་ཅིག་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ཡོད་ཚུལ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ཨ་ནི་ར་ཤི་ཡ་གི་ད་ལྟ་མཚོ་དམག་གི་ལྟེ་གནས་ཡོད་ས་འདི་འདྲ་ཡིན་ན། སེན་ཕི་ཊར་སི་བྷག་ལབ་ཡ་འདི་གི་མངའ་ཁོངས་ནས་ཡིན་པའི་གི་ཁི་རོན་སི་ཊེཌ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ས་ཆ་ད་དེ་ནང་ལོགས་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན་ད་རེས་ཁོ་རང་ཚོ་གི་དྲག་རྒོལ་འདི་འདྲ་བྱེད་རྒྱུ་དེ་ད་ཉི་མ་ཁ་ཤས་གོང་ལ་ར་ཤི་ཡ་གིས་ཧ་ཅང་གི་འཇིགས་སུ་རུང་བའི་ཡུ་ཁུ་རེན་ཐོག་ལ་དྲག་རྒོལ་བྱས་ལེ་མེད། དེ་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གི་རྒྱལ་ས་གཙོས་པའི་གི་དེ་ཚོ་དྲག་རྒོལ་བྱས་ནས་མི་22་ཙམ་བསད་པ་དང་མི་མང་པོ་ཞེ་པོ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་དགྲ་ལན་གྱི་ཚུལ་དུ་ནི་ཁོ་རང་ཚོ་གི་དྲག་རྒོལ་ ཟབ་ཤོས་དེ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་ད་ལྟ་ད་ར་ཤི་ཡ་གི་གྲོང་ཁྱེར་ཆེན་པོ་སེན་ཕི་ཏེར་སྦག་ལོ་ཡ་འདིའི་ནང་ལོགས་ལ་ཨ་ནི་འཛམ་གླིང་རྒྱལ་སྤྱི་གི་དཔལ་འབྱོར་གྱི་ཚོགས་ཆེན་འདི་ད་འགོ་བཙུགས་རྒྱུ་དེ་འདྲ་ཅིག་རེད་ནི་དུས། ད་ཡོངས་གྲགས་བཤད་ན་འགོ་བཙུགས་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་དེ་རྒྱུན་སྐྱོང་ཐུབ་དང་མ་ཐུབ་དེ་ལ་ཉེན་ཁ་ཆེན་པོ་ཡོད་ཚུལ་ཟེར་རྒྱུ་གང་དང་དེ་འདྲ་ལ་ཨ་ནི་ཅིག་གནས་ཚུལ་གལ་ཆེན་ཅིག་ཆགས་ཀྱི་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ཨ་ནི་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་ཁོ་རང་ཚོ་ལ་ད་དཀའ་ངལ་ཆེ་ཤོས་འདྲ་དེ་ཡིན་ན་ཨ་ནི་ར་ཤི་ཡ་གི་ཚུར་ད་དྲག་རྒོལ་བྱས་ཡོད་འདི་དེ་ཚོ་སྲུང་སྐྱོབ་བྱེད་ཡ་གི་གནམ་དམག་སྲུང་སྐྱོབ་ཀྱི་ད་མ་ལག་དེ་ཚོ་འདང་གི་མེད་པ། ད་དེ་འདྲ་གི་བཤད་ཡོད་པ་དང་ནི་དེ་འདྲ་གི་ཆེད་དུ་ད་རྒྱལ་ཁབ་ཚོ་ཟེར་ཡོད་འདི་ད་གཙོ་བོ་དེ་ཡུ་རོབ་རྒྱལ་ཁབ་དང་དེ་ཚོ་ལ་བཤད་པ་མ་ཟད། ཨ་ནི་ཨ་མི་རི་ཀ་གི་པེ་ཊི་རི་ཡོཊ་ལོ་ཡ་འདི་ཚོ་གནམ་དམག་ད་སྲུང་སྐྱོབ་ཀྱི་མ་ལག་དེ་ཚོ་ཨ་ནི་ཅིག་རོགས་སྐྱོར་བྱེད་རྒྱུ་ལ་འབོད་སྐུལ་ཆེན་པོ་ཞབས་ཏོག་ཞུས་ཡོད་པའི་གི་གང་དང་དེ་འདྲ་གི་གནས་ཚུལ་ཛ་དྲག་འདུག་དེ་ཡིན་ཙང་ལ་གནད་དོན་དེ་འདྲ་རྒྱལ་ཤོག་གནས་ཚུལ་སུ་ང་ཚོ་ཉག་ཏག་ཏག་ཡར་ལོངས་ཤོག་ཅིག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།